ཨོ་ཁེ། ཡ་ཡ། ད་ང་ཚོ་ཁ་སང་ག་བ་ལ་སླེབས་རེད། ལ་དོན་འདི་འགྲོ་ཚར་རེད་ར། ལ་དོན་འདི་འགྲོ་ཚར་རེད་བྱས། ད་ང་ཚོ་ཨི་ལྡན་ག་ཅིག་སླེབས་རེད་ར། ཁ་སང་འགྲོ་རྒྱུ་དེ་གལ་ཆེ་གཅིག་ཡིན་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་དང་བྱེད་ངག་ནས་རྣམ་དབྱེ་གསུམ་པ་བྱེད་སྒྲ་རེད་ར། དེ་བར་དུ་དྲི་བ་ཡོད་པས། དྲི་བ་ཁ་སང་སློབ་ཚན་འགྲོ་རྒྱུ་ནང་དྲི་བ་ཡོད་ པས། དྲི་བ་མེད་གང་། འདི་ལ་གི་དྲི་བ་ཡོད་པས། ཨ་ལས། ད་དེ་ནི་མ་རེད་ད། དྲུག་གསུམ་གཉིས་ཀ་སྦྱོར་ཚུལ་ནི། སྦྱོར་ཚུལ་ན་མ་ར་ལ་གྱིས་ར། དྲུག་གསུམ་ལབ་དུས་ཙམ་པ་ལ་རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ། ར། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་རྣམ་དབྱེ་གསུམ་པ་བྱེད་སྒྲ། འོ་དེ་ལ་དྲུག་གསུམ་དྲུག་གསུམ་མེད་ལོ། དྲུག་གསུམ་ནང་ནས་མགོ་མ་ཚུད་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་རྣམ་དབྱེ་གསུམ་པ་བྱེད་སྒྲ། རེད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་འབྲེལ་བ་གཙོ་བོ་སྟོན་གྱི་ཡོད་རེད་བ། ཀ་ནེག་ཤན་གཙོ་བོ་སྟོན་གྱི་ཡོད་རེད་བ། རྣམ་དབྱེ་གསུམ་པ་བྱེད་སྒྲ་ནི་བྱེད་པ་པོ་གཙོ་བོ་སྟོན་གྱི་ཡོད་རེད་བ། ག་རེ་ཟ། Who act ལབ་ཡོད་རེད་ད། ག་རེ་བྱེད་པ་པོ་ལ་ག་རེ་རེད། བྱེད་པ་པོ་ལ་ཨིན་ཇི་གི་ཚིག་ཡོད་རེད་པས། ཨིན་ཇི་གི་ཚིག་ཡོད་ན་བྱེད་པ་པོ་ལ། ཡོད་དེ་ཡོད་ཀྱི་རེད་ར། མེ་ཀར་འགྲོ་ལབ་ཡིན་ན་མེ་ཀར། ཌུ་ཨར། ཌུ་ཨར་འགྲོ་ལབ་ཡོད་ཀྱི་ར། བྱེད་པ་པོ་ལ་ཌུ་ཨར། DOER ཌུ་ཨར། བྱེད་པ་པོ་ལ། འོ་དེ་གཉིས་ཀ་སྦྱོར་ཚུལ་ནི། སྦྱོར་ཚུལ་ནི་ལ་འགྲོ་སྟངས་དེ་ནི་ལབ་དགོས་རེད་བ། ཁོ་གཉིས་འགྲོ་སྟངས་དེ་ག་འདྲ་རེད། ཕོར་མེ་ཤན་ཕོར་མེཊ་དེ་ག་འདྲ་འགྲོ་གི་རེད་ལབ་པ་ཡིན་ན་ལ། སྦྱོར་ཚུལ་ན་མ་ར་ལ་གྱིས། རྗེས་འཇུག་ན་དང་རྗེས་འཇུག་མ་དང་རྗེས་འཇུག་ར་ལ། རྗེས་འཇུག་ལ་དེ་ཚོ་བཞི་གི་རྗེས་སུ་ག་ཡོད་ད་བྱེད་དགོས་གྱིས་ལབ་དགོས་རེད་ལ། ཞེས་པ་དེ་རྣམས་ཀྱི་མཐར་ཏེ། ཞེས་པ་དེ་ཚོ་རྣམས་དེ་རྣམས་ལ་དེ་བསམ་པར་ག་འདི་རྣམས། དེ་ཚོ་ན་མ་ར་ལ་དེ་ཚོ་བཞི་གི་དེ་ཚོ་བཞི་ལ་རྣམས་རྣམས། ར་དེ་རྣམས་ལ་དེ་བསམ་པ་ལ་ག་འདི་ལ་ལབ་དགོས་ལབ་ན་ན་མ་ར་ལ་ལ། ཆེ་མཐར་ས། དེ་ཚོ་གི་མཐར་ལ་ལ་དེ་བསམ་དེ་ཚོ་གི་རྗེས་སུ་ར། དེ་ཚོ་སུ་གི་རྗེས་སུ། ན་མ་ར་ལ་གི་རྗེས་སུ། རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་གི་ཐོབ་པའི་དཔེ་ནི་ར། ཁོ་ཚོའི་རྣམ་དབྱེ་དྲུག་པ་དང་གསུམ་པ་གཉིས་ཀྱི་ཐོབ་ཐང་དེ་གི་དཔེ་འདྲ་བོ་བཞག་པ་ཡིན་ན། དཔེར་བརྗོད་འདྲ་བོ། For example འདྲ་བོ་བཞག་པ་ཡིན་ན། མདུན་གྱི་ར། མ་འོ་ད་ནི་རྗེས་འཇུག་ན་འདུག་བ། ན་གི་རྗེས་ལ་ག་ཡི་ད་བྱེད་དགོས་ཀྱི་རེད་བ། མདུན་གྱི་སྟེ་ར། མདུན་ལ་ལ་དེ་བསམ་པ་ལ་ག་ལབ་དགོས་རེད། དེ་ཚོ་ལ་གི་ཧ་གོ་ཡོད་པས། In front of ར། In front of ར། ངེད་ཀྱི་མདུན་ལ་རེད་ར། Before me ར། ངེད་ཀྱི་མདུན་ལ་རེད་ར། མདུན་གྱི་སྟེ། ཨ་ནི་གཏམ་གྱི་སྒོ། གཏམ་ལབ་ན་ག་ལབ་དགོས་རེད། གཏམ་ལབ་ན་ཧ་གོ་ཡོད། ག་བོ་གཏམ་མ་གཏམ། བློ་བཟང་བཀྲ་ཤིས། གཏམ་དཔེ་གི་གཏམ་མ་རེད་པས། ཨོ་གཏམ་དཔེ་གི་གཏམ། ག་ལབ་དགོས་རེད། གཏམ་དཔེ་གི་གཏམ་ལབ་ན། གཏམ་དཔེ་ལབ་ན་ག་ལབ་དགོས་རེད། གཏམ་ལ་འཁོར་ལོ་གཅིག་སྒྲིལ་ས་ལ་ཕེབས་མ་ར་ཅེས་བར་ན་ད་ཤི་ཡོད་ན་དགའ་ཤི་དོན་དག་ཤི་སེམས་དོན་དག་ལས་ཞེ་ལུགས་ཞེ་ལུགས་ལུགས་ཅོར་གོ་མ་རེད། དོན་དག་ག་རེ། གཏམ་ལབ་ན་ག་ལབ་དགོས་རེད། གཏམ་ལབ་ན་སྤྱིར་བཏང་ནས་ང་ཚོ་གི་གཏམ་བཤད་ལབ་དུས་ང་ཚོ་སི་པིཆ་འགྲོ། སི་པིཆ་རྩོམ་འགྲོ་ཡ། རྩོམ་འགྲོ། དཔེ་བཞག་ན་མེ་ཏོག་སྐོར་ལ་གཏམ་ཅིག་བཤད་ཤོག་ལབ་ན། ཨ་ནི་མེ་ཏོག་སྐོར་ལ་བཤད་ཡ་དེ་མི་འདུག་ཨ། མེ་ཏོག་ལ་ནི་དམར་པོ་ཅིག་ཡོད་རེད་ཟེར། མེ་ཏོག་ལ་ཚོན་མདོག་འདྲ་མིན་སྣ་ཚོགས་ཡོད་རེད་ཟེར། མེ་ཏོག་དེ་མེ་ཕལ་ཆེ་བ་ནི་ཨ་ནི་ལྡུམ་རའི་ནང་དུ་ཡོད་རེད་ལབ་ནས་ང་ཚོ་སི་པིཆ་འདྲ་བོ་ཅིག་རྩོམ་འདྲ་བོ་ཅིག་བཟོ་གི་ཡོད་ཨ། ག་ལ་རེད་དེ་ནི་ཨོ་ཐོར། ཨོ་ཐོར་མ་རེད་བ། ཁྱོད་ཚོ་འདི་ག་ལ་རེད། པོ་ཨེམ། པོ་ཨེམ་ཡིན་ན། པོ་ཨེམ་ལབ་ཀྱི་ཡོད་ན། ཨེ་སེ། ཨེ་སེ་འདྲ་བོ་ཅིག་ལབ་ཀྱི་ཡོད་ན། ཨེ་སེ། ཨ་ནི་འདྲ་བོ་ཅིག་ཨེ་སེ། དེ་འདྲ་བོ་ཅིག་རྩོམ་འདྲ་བོ་ཅིག་ལབ་ཀྱི་རེད། གཏམ་ཅིག་བཤད། གཏམ་ཅིག་བཤད། གཏམ་དེ་མར་བཤད་པ་རེད་བ། ལབ་པ། ཨ་ནི་འདི་གི་ཆར་ག་རེ་འདུག་ཆར་གྱི་ཟེགས་མ། ཆར་ལབ་ན་ཆར་པ་དེ་བྱས། ཟེགས་མ་ལབ་དུས་ཙམ་པ་ལ་ང་ཚོ་འདི་ཌིའུ་ཡོད། ཌིའུ། ཆར་པ་གི་ཆུ་ཐིགས་པ་ཆུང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 ་དེ་ནི་མི་འདུག་དེ་རྩྭ་སྒང་ལ། སྤང་གི་རྩྭ་སྒང་ལ་སྐྱེ་འདུག་ཨ། ཙང་ཆར་དུས་དང་སྨུག་པ་འཁྲིགས་དུས་གནམ་གཤིས་གྲང་མོ་དེ་འདྲའི་སྐབས་སུ་ཁྱོད་རང་གི་སྤང་ལ་ལྟ་དང་། ཁྱོད་ཚོ་གི་ནང་གི་ཕྱི་ལོགས་ལ་སྤང་ཡོད་རེད། སྤང་། ཡོད་རེད་ག་ལ། འོ་དེ་སྤང་གི་ལ་ལྟ་དང་ར། ཞོགས་ཀས་ཞོགས་ཀས་དང་ཞོགས་ཀས་ཞོགས་ཀས་དེ་བ་ལྟ་དང་། ཟེགས་མ་ཆར་པ་ཆུ་ཆར་པ་གི་ཆུ་ཐིགས་པ་ཆུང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 ་དེ་ཚོ་ཡོད་རེད། འོ་དེ་ཚོ་ལ་ཟེགས་མ་ཟེགས་མ་ལབ། ཨོ་སེ། ཆར་གྱི་ཟེགས་མ། ཆར་པ་གི་ཟེགས་མ། ཆར་པའི་གི་ཆུ་ཐིགས་པ་དེ་ཚོ་བརྒྱབ་ནས་ཨ་ནི་ཟེགས་མ་ཆུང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 ་བབས་ཀྱི་འདུག་འོ་དེ་ལ་ཆར་གྱི་ཟེགས་མ། ཆར་གྱི་ཚོད་ར། ཆར་གྱི་ཚོད། ད་འདི་ཡང་ཚོད་ཚོད་ལབ་དེ་འདི་ཡིན་ཚོད། ག་ལ་བར་སྤྱིར་བཏང་ནས་ཚོད་ཚོད་ལབ་དུས་ཙམ་པ་ང་ཚོ་ཅ་ལག་ཁ་ལག་བཙོས་ནས། ཁ་ལག་བཙོས་ནས་ཚོས་ཀྱི་ཡོད་ར། ང་ཚོ་མོག་མོག་ག་རེ་ཆུ་ནང་ལོགས་ལ་བཙོས་ནས་ཨ་ནི་མོག་མོག་ཚོས་ཀྱི་རེད་བ། ཨའོ། ལོང་ག་ནང་མགོ་གཏམ་གྱི་མགོ་ལ་མགོ་ག་ག་རེ་ལབ་རོ། གཏམ་གྱི་མགོ་ལ་ཞིག་འདུག་འདི་མགོ་འདི་འགོ་བཙུགས་པ་འདི་མགོ་འདི་རེད། སི་ཊར་ཊི་བྱས། སྟར་བྱེད་ཡ། གཏམ་བཤད་བཤད་དུས་ཙམ་པ་ད་ང་ཚོ་འགོ་བཙུགས་ལེ་ཡ། གཏམ་བཤད་འགོ་བཙུགས་ལེ་ཡ། ཆར་གྱི་ཟེགས་མ་བྱས། ཆར་གྱི་ཚོད་ལབ་དུས་ཙམ་པ་ལ། དེ་སྤྱིར་བཏང་ནས་ཚོས་པ་ལ་ཚོས་པ། ང་ཚོ་དཔེ་བཤད་ན་ཆར་པ་མང་པོ་བརྒྱབ་དུས་ཙམ་པ་ལ་ང་ཚོ་ལོ་ཏོག་ཚོས་ར། ར། ལོ་ཏོག་ཚོས། ལོ་ཏོག་ལབ་ན་ཧ་གོ་ར། ཕཱམ་ཕཱམ་ལབ་ར། ད་ག་ལབ་རེད་དེ། Flower. Flower ལབ་ན་རེད། དེ་ཚལ་གྱི་རིགས་ལབ་ན་རེད། ཝེ་ཇི་ཊེ་བལ་ཟེར་བ། ཝེ་ཇི་ཊེ་བལ་ལབ་ན་རེད། ཡང་ན་གྲེན་ཝིཊ་ཟེར་བ་དང་ར། འོ་དེ་ཀོརན་དེ་ཚང་མ་ག་པར་སྐྱེ་གི་ཡོད་རེད། ས་ནས་སྐྱེ་གི་ཡོད་རེད་ར། ཨ་ཤོམ་དང་ནས་དང་གྲོ་དང་ར། དེ་ཚོ་ཚང་མ་ག་པ་ནས་སྐྱེ་གི་ཡོད་རེད། ས་ནས་སྐྱེ་གི་ཡོད་དུས་ཙམ་པ་ལ། ཨ་ནི་ས་ལ་ག་རེ་དགོས་རེད། ཆར་པ་དགོས་རེད་བ། ཨ་ནི་ཆར་པ་བརྒྱབ་བརྒྱབ་ཆར་པ་བཏང་བཏང་བཏང་ཆར་པ་བབས་བབས་ནས་ཨ་ནི་ལོ་ཏོག་དེ་ཚོ་ཡར་སྐྱེས་བྱས་ལ་ད་ལོ་ཏོག་དེ་ཚོ་ག་ཅིག་རེད། མཐའ་མ་དེ་ལ་དེ་ཡང་ག་ལ་འགྲོ། ཚོས་འགྲོ་རེད་བ། འོ་དེ་ལ་ལོ་ཏོག་སྨིན་པ། ལོ་ཏོག་སྨིན་པ། ལོ་ཏོག་ཚོས་པ། ཨིན་ཇི་དེ་ནི། Bloom. ཨིན་ཇི་དེ་ནི་ཚོས་པ་ལ་ག་ལབ་རེད། Bloom ཧ་གོ་མ། Bloom maybe. Alive, like སྐྱེ་བ། སྐྱེ་བ་ལབ་ན། སྐྱེ་བ། སྐྱེ་བ་དེ་མ་རེད། Bloom, bloom, bloom. Bloom ལབ་རེད། Yeah, I think. དཔེ་བྱས་ན་དེ་ཨམ་ཚོས་བཞག་ལབ་བྱས་ན་ང་ཚོ་མེན་གོ། མེན་གོ་ཨིས་ཚོས་འདུག་ལབ་ན་ག་འདྲ་ལབ་ཀྱི་རེད། ཨམ་ཚོས་འདུག་ལབ་ན་མེན་གོ། The mango is blooming. ངས་ལྟ་ངས་ལྟ། I think it's bloom. Cook, boil. ཚོས་པ་མ་རེད་ཡ། Bloom. འདི་ངས་ཧ་གོ་མ་སོང་ཚོར་མེད། རང་གི་ས་དེ་ར་རྗེས་ལ་ག་འདྲ་ཚོས་ཚོས་པ་སྨིན་པ། ཨོ་སྨིན་པ་ཡོད་ར། སྨིན་པ་དེ་སྨིན་པ། སྨིན་པ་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 སི་མ་ཏ། སྨིན་པ། Ripen, ripe, develop, perfect, become ripe, to be the convert, conversion. Maturated ལབ་ཡོད་ན། Maturated. Ripen, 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 ripen ལབ་ན་ཧ་ལོ། RIPEN, ripen ཧ་གོ་ཡོད། Oh, ripen, ripe. Ripen ཧ་ལོ། Ripen. Ripen ཚོས་ཏོག་ལབ་ར། ག་ལབ་ར། ཨ་བོ་ཁ་ཌོ་དེ་ཚོ་དང་པོ་ཏི་ཝིག་ཁ་ཉི་མ་ཁ་ཤས་སྒུག་གི་དེ་ཚོས་གི་འདུག་ཨ། འོ་དེ་ལ་རའི་པན་རེད། Ripe. འོ་དེ་ལ་རའི་པ་རེད། Ready to eat. ཚིག་གོ་མྱོང་རེད། རའི་པན་ནི་ཚིག་གོ་མྱོང་འདུག་ཅིག་རའི་པན་ནི། རའི་པན་རེད་ག་ལ། Ripen, ripe, both of them work. འོ་དེ་རེད། རའི་པ་ལ་དེ་རེད། དེ་ཚང་མ་ཚོས་ལ་སོ། Ripe, same. Not the same. It's past and now. Yeah, but they have the same meaning, so it's not different. Not really though. ཡང་ན་འདི་ལབ་ཡོད་ན། Develop, develop ལབ་ཡོད་ན། ཚོས་པ་ལ་develop. Develop. Develop. Developing? Do you mean Maturated ལ་ཚིག་གོ་མྱོང་དེ། Maturated. Maturated གོ་མྱོང་མེད། Developed གོ་མྱོང་ཡོད། ཨ་ལས། Maturated གོ་མྱོང་མེད། Maturated? What's maturated? Naturally. Maturated. Yeah, naturally. ག་འདྲ་རེད། ཀློག་སྟངས་ག་འདྲ་རེད་ལྷ་སྐྱིད། Yeah, naturally. Yeah. Natural, natural ད་རང་བཞིན་ར་ཡ། M རེད། No, naturally. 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 ཨ་ལས་ད་རང་བཞིན། Naturally. Naturally ripen, naturally ripen ལབ་ན། Naturally ripen ཚོས་པ་ར། That's the word. Ripe ལབ་ན་འགྲིག་མ་རེད་པས། འགྲིག་གི་རེད། འགྲིག་གི་རེད། ང་ཨིན་ཇི་ཡག་པོ་མེད་ད། ཁྱོད་རང་ཚོ་ཡག་ཡག་ཡོད་རེད། ང་ཚོ་ཨིན་ཇི། Ripen. No, ripe. Both of them are same. RIPE, RIPE, ripe. ད་ངས་ད་རིབ་འགྲོ་ལ་ཡོད། རི་པིན་འགྲོ་ལ་ཡོད། ཁྱོད་ཚོས་རའི་པིན་འགྲོ་ལ་ཡོད་ཟེར་རེད། ཨ་ཡ། ཆོས་དཔལ་གྱི་ཕྱག་ཆོས་དཔལ་ལབ་ན་མི་གཅིག་མིང་རེད། སྔོན་མ་དུས་ཚོད་ལ་མི་གཅིག་ལབ་པ་ར། ཁ་ལ་བ་ད་སྔོན་མ་ཡི་དམ་གྱི་ལྷ་གཅིག་གི་མིང་རེད། ད་དེ་ལ་ཆོས་དཔལ་ཆོས་དཔལ་ལབ་ཡ་ཟེར། འོ་འདི་གི་ཕྱག་ཕྱག་ལབ་ན་འོ་འདི་གི་ལག་པ་ར། ཆོས་དཔལ་ལབ་ཡ་འདི་གི་ལག་པ། མི་གི་མིང་རེད་ལབ་འདུག་བ། ད་མི་གཅིག་གི་མིང་རེད་ལབ་འདུག་བ། ཡང་ན་ལྷ་གཅིག་གི་བུ་གཅིག་གི་མིང་རེད། ཆོས་དཔལ་ཆོས་དཔལ། ཆོས་དཔལ་གྱི་ཕྱག་ཁོ་གི་ལག་པ། ཆོས་དཔལ་གྱི་གསུང་རེད་བ། ལྷ་གི་ཕྲུ་གུ་འདི་གི་ཨ་ནི་གསུང་རེད། ཁོ་གི་ལབ་རེད་བ། ཆོས་དཔལ་འདི་གི་ལབ་རེད། རེད་བ། ད་དེ་ཚོ་ཚང་མ་ལ་ག་རེ་འདུག་ལབ་ན། གྱིས། རེད་བ། ག་ཡོད་དེ་རྗེས་འཇུག་ས་ཡོད་རྒྱུ་ལ་དཔེ་བརྗོད་ད་ལྟ་ཨེག་ཤན་ཡོད་དེ། གསུང་བ་ལབ་པ། གསུང་བ་ལབ་ན་ག་རེ་ལབ་པ་ཨེག་ཤན་རེད་བ། བྱ་བ་རེད་བ། ཆོས་དཔལ་གྱི་ཕྱག་རེད། དེ་ལ་མི་འདུག་བ། ག་ཡོད་རྗེས་འཇུག་ས་མི་འདུག་བ། ཨ་ནི་ལག་པ་གཅིག་པུ་བཞག་དང་། ལག་པས་ཀྱི་བྲིས་འགྲོ་ལབ་མི་འདུག་བ། རེད་བ། ཆར་གྱི་ཟེགས་མ། ཆར་གྱི་ཚོད། ཚོད་པ་འདི་ག་རེ། ལས་ཀ་བྱེད་པ་རེད་བ། ཨེག་ཤན་རེད་བ། ཚོད་ཀྱི་ཡོད་རེད་བ། དེ་བྱས་ནས་ཆར་པས་ཀྱི་ཚོད་རེད། གཏམ་གྱི་བཤད། བཤད་པ་འདི་ག་རེ་ལབ་པ་རེད་བ། རེད་བ། ཨེག་ཤན་རེད་བ། བྱ་བ་བྱེད་པ་རེད་བ། ཆར་གྱི་ཟེགས་མ་འདི་ག་རེ་མིང་རེད་བ། ཟེགས་མ་ལབ་ན་མིང་རེད་མ་གཏོགས་ཟེགས་མ་ལྷུང་བཞག་ཟེགས་མ་ཟགས་བཞག་ཟེགས་མ་བབས་བཞག་ལབ་མ་སོང་། རེད་བ། འོ་དེ་གི་ཆར་ག་ཡི་རེ་བྱེད་དགོས་ཀྱི་རྣམ་དབྱེ་དྲུག་པ་འབྲེལ་སྒྲ། ཨ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ། རེད་བ། ད་ཁྱོད་ཚོ་དོ་སྣང་བྱེད་དགོས་དེ་གཙོ་བོ་དེ་ག་རེ་ལབ་ན། རྣམ་དབྱེ་གསུམ་པ་བྱེད་སྒྲ་ལ་རྗེས་འཇུག་ས་ཡོད་རེད་ཅེས་ལབ་རེད་བ། ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་ལ་རྗེས་འཇུག་ས་ཡོད་མ་རེད། ཨོ་ཟོ། འོ་དེ་ཁྱོད་ཚོ་ཡིད་ལ་བཞག་ཨ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ཡ་འདི་བར་དུ་དྲི་བ་འདུག་ཡ། འདི་པེ་ར་གྷ་རཕ་གཅིག་དེ་ལ་དྲི་བ་འདུག་ཡ། དྲི་བ་མ་འདུག་ཨ། འདི་ལ་གི། དྲི་བ་མི་འདུག་ག་ལ། ཡ་ཡ། ད་བ་ས་གྱིས་ལ་རྗེས་འཇུག་ད་དང་བ་དང་ས། ད་ད་འདི་ག་ཅིག་སྒང་ལ་འགྲོ་བསྡད་དུ་པུ་ར་གྱིས་གི་ཅིག་རེད་འདུག་ཨ། དེ་ག་ཡི་དེ་ཆ་གུ་གྱིས་ན་མ་ར་ལ་གྱིས་རེད་བ། ག་ཡི་དེ་ཆ་གུ་གྱིས་རྗེས་འཇུག་མེད་སྦྱོར་དང་རྗེས་འཇུག་ས་མེད་སྦྱོར་དང་ག་ཡི་དེ་ཆ་གུ་གྱིས་རྗེས་འཇུག་ས་ཡོད་སྦྱོར་སྐོར་ལ་རེད་འདུག་ཨ། རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་གཉིས་ཀ་ག་ཅིག་ད་ཀ་ཡི་དེ་ཆ་གུ་གྱིས། ད་འོ་དེ་ལ་བའི་ག་རེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ས་མེད་སྦྱོར་དང་རྣམ་དབྱེ་གསུམ་པ་བྱེད་སྒྲ་ས་ཡོད་སྦྱོར་གཉིས་ཀ་ག་ཅིག་འཇུག་གི་རེད་ད། འོ་དེ་ག་རེ་ཅི་དེ་རྗེས་འཇུག་ག་རེ་ག་རེ་འཇུག་གི་རེད་ན་རྗེས་འཇུག་གསུམ་ལ་འཇུག་གི་འདུག་ཨ། རྗེས་འཇུག་ད་དང་བ་དང་ས། རེད་བ། ཞེས་པ་དེ་རྣམས་ཀྱི་མཐར་དྲུག་གསུམ་གྱིས་ཐོབ་པའི་དཔེ་ནི། རེད་བ། དྲུག་གསུམ་གྱི་དཔེ་ལ་དྲུག་གསུམ་ལ་ནི་ག་རེ་ལ་གོ་དགོས་རེད་དེ་དེ་ལ་གི། ལ་གི་ལ། དེ་དྲུག་གསུམ་ལ་དང་དྲུག་གསུམ་དེ་ག་རེ་ལ་གོ་དགོས་རེད། ཨོ་ད་བ་ས་གྱིས། འདི་གསུམ་འདི་ལ་གོ་གི་རེད། དྲུག་གསུམ་ལ་ན་ད་བ་ས་འདི་ལ། ཨོ་wait, no. ད་ར་ད་ད་ཞུ་དྲུག་ག་དྲུག་གའུ་ས་ཞུ་གསུམ་མ་གསུམ་ལ་ད་དྲུག་གསུམ་ལ་ན་ཧ་གོ་ཡ། ནམ་བར་6་དང་ནམ་བར་3་ལ་གོ་མ་རེད། ལ་གོ་མ་རེད། ལ་རེད་གི་ལ། ཨ་ནི་འོ་འདི་གསུམ་འདི་ག་རེ་གོ་གི་རེད། དྲུག་ལ་ན་ག་རེ་རེད། གསུམ་ལ་ན་ག་རེ། དྲུག་ལ་དེ་6་དང་གསུམ་ལ་དེ་གསུམ། བློ་བཟང་བཀྲ་ཤིས། རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་རེད། དེ་དེ་ལ་གི་ག་བ་ཐོག་དེ་ཡེ་ཤེས་ཀྱི་གང་ཅི་ལ་དེ་ལ་གི་དྲུག་གསུམ་དེ་རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་ལ་གོ་གི་རེད་ལ་དེ་ན། དོ་སྣང་བྱེད་ཡ། དོ་སྣང་བྱེད་ཡ། ད་དྲུག་གསུམ་གྱིས་ཐོབ་པའི་དཔེ་ནི་ཟེར་བ་རྣམ་དབྱེ་དྲུག་པ་དང་གསུམ་པ་ཐོབ་སྟངས་ཀྱི་དཔེ། དཔེ་ཨེག་ཛམ་པལ་དུ་བྱ་བ་ཡིན་ན་ལ་དཔེ་མཚོན་དུ་བྱ་བ་ཡིན་ན། ཁྱོད་ཀྱི་གདོང་པ། དེ་ཁྱོད་རང་གི་གདོང་པ། གདོང་པ་ལབ་ན་ག་རེ། ཕེ་སི་ར། Your face. ཨིན་ཇི་ཐོག་ལབ་ན་your face ར། ཁྱོད་ཀྱི་བཤད། ར། ཁྱོད་ཀྱི་བཤད་རྣམ་དབྱེ་དེ། ད་ཁྱོད་ཀྱི་གདོང་པ་ལབ་ན་ལས་ཀ་མི་འདུག་ཨ། ལས་ཀ་བྱེད་མི་འདུག་ཨ། རྣམ་དབྱེ་དྲུག་པ་རེད་འདུག་ཨ། ས་རྗེས་འཇུག་ས་མི་འདུག་ཨ། ཀ་ཡི་ད་ཅ་གུ་ཀྱི་ས་ཀྱི་ལན་བྲིས་མི་འདུག་ཨ། ཀ་ཡི་ད་ཅ་གུ་ཀྱི་གཅིག་པུ་བྲིས་འདུག་ཨ། ད་ཁྱོད་ཀྱི་བཤད། ད་གཉིས་པ་དེ་ལ་ལྟ་ད། ཁྱོད་ཀྱི་བཤད་ཁྱོད་རང་གི་ལབ་རེད། ལབ་ན་ཨེག་ཤན་རེད་བ། བྱ་བ་རེད་བ། རྣམ་དབྱེ་ག་ཚོད་ཆགས་ཀྱི་རེད། དེ་ཚེ་ལྷ་གིས། ཁྱོད་ཀྱི་བཤད་ལབ་ན་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། དྲུག་པ་དང་གསུམ་པ་གཉིས་ནང་ལོགས་ནས། རྣམ་དབྱེ་དྲུག་པ་ལས་ཀ་འདྲ་རེད། རྣམ་དབྱེ་དྲུག་པ་ལས་ཀ་རེད། ཨ་ནི་རྣམ་དབྱེ་གསུམ་པ་དེ་ཆ་ག་རེད། འབྲེལ་བ་རེད། རྣམ་དབྱེ་གསུམ་པ་ལས་ཀ་འདྲ་རེད། རྣམ་དབྱེ་གསུམ་པ་ལས་ཀ་རེད་བ། རྣམ་དབྱེ་གསུམ་པ་བྱེ་བྲག་རེད་བ། ཨོ་ཁེ། དེ་ན་དེ་རྣམ་དབྱེ་གསུམ་པ་རེད། ཨ་ལས། ཁྱོད་ཀྱི་བཤད་རེད་བ། ཁྱོད་ཀྱི་བཤད། རྒྱབ་ཀྱི་གོས། རེད་བ། རྒྱབ་ཀྱི་གོས། རྒྱབ་ཀྱི་གོས་ལབ་ན་དེ་བློ་བཟང་བཀྲ་ཤིས། རྣམ་དབྱེ་ག་ཚོད་ཆགས་ཀྱི་རེད། གསུམ་པ་རེད། དྲུག་པ་རེད། རྣམ་དབྱེ་དྲུག་པ། ག་རེ་བྱས་ནས་རེད་ལབ་ན། མིང་སྟོན་གྱི་འདུག་བ། ལས་ཀ་བྱེད་ཀྱི་མི་འདུག་བ། རྣམ་དབྱེ་གསུམ་པ་འདྲ་པོ། བྱེ་བྲག་རེད་བ། རྒྱབ་ལོགས་ཀྱི་བྱེ་བྲག་རེད་བ། རྒྱབ་ལོགས་ཀྱི་གོས་ལོག་ལ་ར། ཡ། ཡ། དེ་ཚེ་ལྷ་གིས་རྒྱབ་ཀྱི་ཁྱེར། འདི་ག་རེ། རྣམ་དབྱེ་དྲུག་པ་རེད། གསུམ་པ་རེད། རྒྱབ་ཀྱི་ཁྱེར་ལབ་ན། ཁྱེར་ལ་འདི་ག་རེ་ག་ལ། ཁྱེར་ལབ་དུས་ཙམ་པ་ལ་ཀེ་རི། དེ་ན་དེའི་རྣམ་དབྱེ་གསུམ་པ་རེད། ཨ་ལ། ག་ཅི་ནས་རྣམ་དབྱེ་གསུམ་པ་རེད་ལབ་ན། ག་ཅི་ཅ་ལག་ཅིག་ཁྱེར་དེ་ར། ཨ་ལ་ཁྱེར་ན་རྣམ་དབྱེ་གསུམ་པ་ཆགས་དགོས་རེད་ལབ་ན། ཁོང་ག་ཅི་ག་ལས་ཀ་བྱེད་དེ་ག་ཅི་ཅ་ལག་ཁྱེར་དེ་ར། ལན་འདུག་སྟེ་ཡ་རེད་ད། ཨ་ནི་གོས་ཀྱི་ཆ་ག་གོས་ཀྱི་ཆ་ག་ལབ་ན་ག་ལབ་དགོས་རེད། རྣམ་དབྱེ་དེ་བློ་བཟང་བཀྲ་ཤིས། རྣམ་དབྱེ་དྲུག་པ་རེད་ག། ག་རེ་བྱས་ནས་རེད་ལབ་ན། ལས་ཀ་བྱེད་པ་སྟོན་མི་འདུག་བ། མིང་སྟོན་འདུག་བ། རྣམ་དབྱེ་དྲུག་པ་རེད། གོས་ཀྱི་ཆ་ག་ཆ་ག་ཆ་ག་ལབ་ན་འདི་ལབ་དགོས་ཟེར་ཕལ་ཆེར། ངས་ད་ཅི་ཏིས་ལྟ་ཡིན་པ། ཆ་ག་ལབ་ན་ཅིག་ཙིག་ཏིས་གོ་ངས་ཡང་ཅིག་ལྟ་བ། ཏག་ཏག་ཟིན། Save. ཆ་ག་ཆ་ག་ཟེར། Hem, edge, border, things. Border ལ་ཡི་གུ་འདུག་ར། Border ལབ་ན་ས་མཚམས་ལ་ལབ་ར། Things ལབ་ན་ཅ་ལག་ལ་ལབ་ར། Edge ལབ་ན་ས་མཚམས། མཐའ། Edge ལབ་ན་མཐའ་ས་དེ། ཆ་ག་ལ་གོ་བ་གསུམ་ཞིག་འདུག Hem ལབ་ན་ག་ལབ་རེད། HEM, hem ལབ་ན་ག་ལབ་རེད། ཧ་གོ་ཡ་ཚིག་ཁོ་ནུས་པས། Hem ལབ་ན་ག་ལབ་རེད། HAM། HAM ལབ་མེད་ད། HEM། ཚིག་གོ་མྱོང་དེ། No. དཔེར་ན་མིག་མ་གི་ཆ། མིག་གི་ཊི་ཀ་ཆ་ག་ཆ་ག་ལབ་ན་མིག་གི་ཊི་ཀ་མིག་གི་ཊི་ཀ་ལ་ཡི་གུ་འདུག་མིག་གི་ཊི་ཀ་ལ་ཡི་གུ་འདུག་གྱོན་ཆས་སུ་དེ་ཅ་ལག་མ་རེད་པས། ཡ་ཆ་ག་རེད། ཁྱད་མི་འདུག་ཁྱད་མི་འདུག་གྱོན་ཆས་སོགས་ཀྱི་ཟུར་སྣེ་ཐིག་བྲིས་འདྲ་མཚམས། འདྲ་མཚམས་ནང་ལ་ལྟེབས་ནས་བཙེམས་ཡོད་པའི་ལྟེབ་རྩིག་གི་མིང་སྟེ། དེ་འདྲའི་བཙེམས་ནས་ཧ་ལམ་ད་གོ་ལོག་ནས་གཅིག་གིས་གཅིག་ཏུ་བཙེམས་བྱས། བཙེམས་ན་ཧ་གོ་ར་བ། ཚེམ་བུ་རྒྱག་ཚེམ་བུ་རྒྱག་ཡོད་ར་བ། ག་ལ་འདི་ལ་སེའུ་ལེགས་མ་རེད་ཨིན་ཇི་གི། Knit, knit, knit. Knit ལེགས་རེད། ཧ་མོ་སི་འདི་གོ་ལོག་བཙེམ་ཡ་ཡོད་ཨ། ཁབ་ཚུགས་པ་གི་གོ་ལོག་བཙེམ་གི་ཡོད། སེའུ་བྱེད་ཀྱི་ཡོད་ཨ། འོ་འདི་བཙེམས་ནས་ལྟེབ་རྩིག་རྒྱག་རྒྱུ་ཅིག་ལ་གོ་གི་རེད་ལ། ད་འདི་ག་འདྲས་བརྗོད་དགོས་ཀྱི་ཡོད་ན་གང་ཤེས། ས་མཚམས་ཀྱི་མིང་དེ་ཟེར། གཅིག་ཡང་གོ་བ་གཅིག་ག་རེ་ས་མཚམས་ནང་གི་མིང་དེ་ལ་ཤག་ད་ད་ལྟ་ང་ཚོ་གོས་ཀྱི་ཆ་ག་ལ་དུས་ཙམ་པ་ལ་གོ་ལོག་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཕལ་ཆེར་ཕལ་ཆེར་འདི་ལྟེབ་རྩིག་རྒྱག་རྒྱུ་དེ་ལབ་ཀྱི་ཡོད་ས། ལྟེབ་རྩིག་བྱེད་པ་ལྟེབ་རྩིག་གི་མིང་རེད་ལ་ཤག་བཙེམས་ནས་བཙེམས་ནས་ལྟེབ་རྩིག་རྒྱག་རྒྱུ་ཡོད་ཨ། ཨོ་ཙི། ཨ་ནི་གོས་ཀྱི་ཆ་ག་བྱས། གོས་ཀྱི་གཡོགས་ལྟ་བུ་དང་ཟེར། གོས་ཀྱི་གཡོགས་ལབ་ན་བསྟན་འཛིན་ལྷ་སྐྱིད་ག་རེ་བྱེད་ཀྱི་རེད། ད་མི་ག་རེ་བྱེད་ཀྱི་རེད། བོད་ཀྱི་ཡོད། གོས་ཀྱི་གཡོགས་ལབ་ན་རྣམ་དབྱེ་ག་ཚོད་རེད། གཡོགས་ག་རེ། གཡོགས་པ། གཡོགས། གཡོགས་པ་ལབ་ན་ཧ་གོ་མེད། ཧ་གོ་མ་གི། ཁྱོད་རང་ཉལ་དུས་ཙམ་པ་ལ་ཨ་མ་ལགས་ཀྱིས་ཁྱོད་ལ་ཉལ་ཆས་གཡོག་གི་དེ། གཡོག་གི་འདུག་ག་ལ། འོ་དེ་ཉལ་ཆས་གཡོགས་པ་དེ་ག་རེ། ཨོ། རྣམ་དབྱེ་གསུམ་པ་ལ་གི་ལ། མ་རེད་ད། ཉལ་ཆས་གཡོགས་པ་ལབ་ན་ག་རེ་གོ་བ་ལེན་གྱི། ག་གི། ཉལ་ཆས་གཡོགས་པ་ལབ་ན་ག་རེ་ལ་གོ་བ་ལེན་ཡིན་ནས། ཉལ་ཆས་ལབ་ན་ག་རེ་ལ་གི། ཉལ་ཆས་ལབ་ན་ག་རེ། ཉ་ལ་ཉལ། ཆ་ས་ཆས། ཉལ་ཆས་ག་ལོ། པི་ཀེ་ར། པི་ཀེ། ག་ལོ་པི་ཀེ་ལབ་ན། ཕོ་ཁེ། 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 བྷ་ལན་ཀེ་ཊི། བྷ་ལན་ཀེ་ཊི་ལེགས་མ་རེད། བྷ་ལན་ཀེ་ཊི། ཨོ་རེད་གི། ངས་འདི་ལ་ཡིན་གི་ལ། དེ། འདི་ལ་ག་ལ་རེད། ཤོལ་ལེགས་ར་ཤོལ། ཤོལ་འདི་ངས་ག་ཅི་སོང་། འདི་ལ་གྱོན་པ་ལེགས་མ་རེད་ད། འདི་ལ་གཡོགས་པ་ལེགས་ར། ད་སྤྱིར་བཏང་ད་གྱོན་པ་ར། ང་རང་གྱོན་ན་ང་རང་གིས་གྱོན་པ་ར། ད་ངེད་ཀྱིས་ཁྱོད་ཀྱི་སྒང་ལ་གཡོགས་པ་ཡིན་ན། ངེད་ཀྱིས་ཁྱོད་ཀྱི་བསྟན་འཛིན་ལྷ་སྐྱིད་ཁྱོད་རང་གི་སྒང་ལ་འདི་གཡོགས་པ་ཡིན་ན། འོ་དེ་ག་རེ་བྱེད་ཀྱི་རེད། གཡོགས། ངེད་དེ་འོ་དེ་གི་བསྟན་འཛིན་ལྷ་སྐྱིད་ཀྱིས་གྱོན་སོང་ལབ་ཀྱི་མ་རེད་ད། བློ་བཟང་གིས་བསྟན་འཛིན་ལྷ་སྐྱིད་ལ་བསྐོན་སོང་ལབ་ཀྱི་རེད་མ་གཏོགས་གྱོན་སོང་ལབ་ཀྱི་མ་རེད། དེ་ག་ནང་བཞིན་འདི་རོ་གཡོགས་པ་བྱེད་ཀྱི་རེད། གཡོགས་པ། ངས་ཁྱོད་སྒང་ལ་འདི་ག་རེ་གྱོན་པ་ལབ་ཀྱི་མ་རེད་ད། བློ་བཟང་གིས་བསྟན་འཛིན་ལྷ་སྐྱིད་ཀྱི་སྒང་ལ་ཤོལ་གྱོན་སོང་ལབ་ཀྱི་མ་རེད། བློ་བཟང་གིས་བསྟན་འཛིན་ལྷ་སྐྱིད་སྒང་ལ། བསྟན་འཛིན་ལྷ་སྐྱིད་རྒྱབ་ལ་ཤོལ་འདི་གཡོགས་སོང་ལབ། ཧོ་སེ། གོ་ཚུལ་སེ། གོ་ཚུལ་སེ། ཁྱོད་རང་པཱ་ལགས་ཨ་མ་ལགས་ཀྱིས་ཁྱོད་ལ་བྷ་ལན་ཀེ་ཊི་གཡོགས་པ་ཡིན་ན། དགོང་དག་ཉལ་དུས་ཙམ་པ་ལ་ཉལ་ཆས་དེ་གཡོགས་པ་ཡིན་ན། འོ་དེ་གཡོགས་པ་རེད་བ། སོ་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 བྷ་ལན་ཀེ་ཊི་གྱོན་དགོས་ལབ་ར། སོ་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 བྷ་ལན་ཀེ་ཊི་ག་ཅི་རེད། གཡོགས་པ་ལབ་ཀྱི་མ་རེད། སོ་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 བྷ་ལན་ཀེ་ཊི་གྱོན་པ་ར། ཡང་ན་གྱོན་པ། ད་པཱ་ལགས་ཨ་མ་ལགས་ཀྱིས་བསྟན་འཛིན་ལྷ་སྐྱིད་ཁྱོད་རང་གི་ཉལ་དུས་ཙམ་པ་ལ་ཁྱོད་ཀྱི་སྒང་ལ་ག་ཅི་རེད། ཀམ་བལ་དེ་བསྐོན་པ་ཡིན་ན་འོ་འདི་ག་ཅི་རེད། འོ་འདི་གཡོགས་པ་བྱེད་ཀྱི་རེད་མ་གཏོགས་གྱོན་པ་བྱེད་ཀྱི་མ་རེད། དེ་ར་གཉིས་བར་དུ་དབྱེ་བ་བཞག་ཡང་ཨིན་ཇི་ནང་ག་ལབ་ར་བ། གཡོགས་པ་ལ། ཀ་བར་རེད། ཀ་བར། ཀ་བ་རིང་ལབ་མ་རེད། ཀ་བ་རིང་། COVER། ཀ་བར། ཀ་བར་ཟེར། Cover ཡིན། མ་རེད་པས། ང་ཧ་གོ་མི་འདུག། རྒན་ལགས་ང་བསམ་གྱི་འདུག cover ཡིན་ན། Covering ལ་ཞིག་གཡོག་པ་གའུ་གཡོག་ན་གཡོག་པ། Cover ཡིན་ཚོད་རེད་རྒན་ལགས། ད་གལ་མི་འདི་ང་ཚོ་སང་ཉིན་སྐད་ཆ་བཤད་བྱས། ར་གཡོག་པ་ཨིན་ཇི་ཐོག་ནས་ག་བྲིས་འདུག covering ལ་བྲིས་ཤག covering ལ་བྲིས་ཤག་ཡ་གངས་རི་རེ་བའི་ཞིག་དོན་ད། ག་ར་འོ་ག་འོ་ཞ་ག་ཞ་བ་ན་མ་ལ་ཇ་ན་ཇ་ཇ་མ་ཏན་ཅ་ཚུ་ཤི་ད་བ་ད་ཏན་ཆུ་ཐུ་ཅང་ག་ལ། ཨོ་ཡ།